གང་འོས་ཤིང་འཚམས་པ་འདི་མར་བྲིས་ཤོག་ཟེར་ཞུ་རེད་བ། ད་ཁྱོད་རང་ཚོ་གིས་འདི་ལ་ང་ཚོ་བོད་པ་ཡིན་ཟེར་བར་སྟོང་འདི་ནང་ལ་ཡིན་འགྲོ་གི་རེད། མིན་འགྲོ་གི་རེད། རེད་འགྲོ་གི་རེད། མ་རེད་འགྲོ་གི་རེད། འདི་ཚོ་བཞི་ཀ་འགྲོ་གི་རེད། འོ་དེ་སེམས་ལ་བཞག་ད་ནང་བཞིན་གཉིས་པ་དེ་རུ་ང་ཚོ་ནང་པ་ཡིན་མིན་རེད་མ་རེད་འདི་ཚོ་བཞི་ཀ་འགྲོ་གི་རེད། འོ་དེ་བྱས། ད་དེ་གཟིགས་ཨ། དེ་ཕ་གིར་ཟེར་ལབ་ན་འདི་ར་དེ་གི་ལ་དོན་རེད། ཕ་གི་ལ་སྣུམ་འཁོར་ཟེར་ལབ་ན་མོ་ཊ་ཟེར་ལབ་རེད། མོ་ཊ། ཕ་གི་ལ་སྣུམ་འཁོར་འདུག་འགྲོ་གི་རེད། མི་འདུག་འགྲོ་གི་རེད། མེད་འགྲོ་གི་རེད། ཡོད་འགྲོ་གི་རེད། འོ་དེ་ཡོད་འགྲོ་གི་རེད་ད་དེ་ལ། འོ་དེ། ཕ་གི་ལ་སྣུམ་འཁོར་འདུག་འགྲོ་གི་རེད། མི་འདུག་འགྲོ་གི་རེད། སྣུམ་འཁོར་མེད་འགྲོ་གི་རེད། སྣུམ་འཁོར་ཡོད་འགྲོ་གི་རེད། ཤེས་སོང་བ། ཨོ། ད་འདི་དཔེ་མཛོད་ཁང་རེད། ཡིན། མ་རེད། མིན། འོ་འདི་བཞི་ཀ་འགྲོ་གི་རེད། ད་འདི་ལ་ང་ཚོའི་ཁྱིམ་ལ་མེ་ཏོག་ལྡུམ་ར་ཡོད། མེ་ཏོག་ལྡུམ་ར་མེད། མེ་ཏོག་ལྡུམ་ར་འདུག་མེ་ཏོག་ལྡུམ་ར་མི་འདུག་ཟེར་འདི་བཞི་ཀ་འགྲོ་གི་རེད། ཨ་གོ་སོང་བ། འོ་དེ་བྱས། དེ་ནས་ཁོང་ཚོ་གི་འགྲམ་ལ་སྤྲེའུ་ཞིག་ཡོད། སྤྲེའུ་ཞིག་མེད། སྤྲེའུ་ཞིག་འདུག་མི་འདུག་ཟེར་འདི་ཚོ་བཞི་ཀ་འགྲོ་གི་རེད། འོ་དེ་རེད། ད་ཁྱོད་རང་ཚོས་ཁ་སང་ཁ་ཤས་ཤིག་གིས་ཨ་འདྲ་བྲིས་འདུག་དཔེར་ན་འདི་ལ་ཕ་གི་སྣུམ་འཁོར་མིན་འདྲ་བོ་ཅིག་ཨ་འདྲ་བྲིས་འདུག་བསམ་སོང་། འོ་དེ། འདི་མིན་འགྲོ་ས་ཡོད་མ་རེད། ག་རེ་བྱས་ནས་འགྲོ་ས་ཡོད་མ་རེད་ཟེར་ཞུས་པ་ཡིན་ན། འདི་ལ་ལ་དོན་རེད་འདུག་འདི། ཕ་གིར་སྣུམ་འཁོར་མིན་ཟེར་ན་འབྲེལ་བ་ཁོ་རང་ཡོད་མ་རེད། ཕ་གི་ལ་སྣུམ་འཁོར་མིན་ཟེར་ན་གོ་ས་ཡོད་མ་རེད་ཡ། གལ་སྲིད་འདི་ལ་ར་མེད་པ་ཡིན་ན། ཨ་ནི་ཏག་ཏག་འགྲིག་འདུག་བ་དེ། ཕ་གི་སྣུམ་འཁོར་མིན་ཟེར་ལབ་ན་ཕ་གི་མཛུབ་གུ་བཙུགས་བྱས་ཕ་གི་མོ་ཊ་མ་རེད་ཟེར་ལབ་པ་རེད། ཤེས་སོང་བ། འདི་ལ་ར་ཡོད་དུས་ཙམ་པ་ཨ་ནི་འདི་ལ་མ་བཀོད་མིན་འགྲོ་ས་ཡོད་མ་རེད། ནོར་འགྲོ་གི་རེད། འདི་ལ་ར་ཡོད་པ་ནི་ཁྱོད་རང་ཚོ་གི་མིན་འདི་ཕར་བསུས་བྱས་འདུག་འགྲོ་གི་རེད། མི་འདུག་འགྲོ་གི་རེད། མེད་ཡོད་འགྲོ་གི་རེད། ཕ་གི་ལ་སྣུམ་འཁོར་འདུག་ཕ་གི་ལ་སྣུམ་འཁོར་མི་འདུག་ཕ་གི་ལ་སྣུམ་འཁོར་མེད། ཕ་གི་ལ་སྣུམ་འཁོར་ཡོད་ཟེར་འགྲོ་གི་རེད་བ། འོ་འདི་ཚོ་བཞི་ཀ་བྲིས་ཆོག་གི་རེད། ག་དུས་བྲིས་རེད་ཟེར་ལབ་ན་འདི་ལ་ར་རྒྱབ་པའི་སྐབས་ལ་རེད་ད། ར་མེད་པ་ཡིན་ག་ས། ར་ཡོད་པ་ཡིན་ན་ཨ་ནི་མ་བཀོད་མ་ན་མིན་འགྲོ་ས་ཡོད་མ་རེད། འོ་དེ་ཅིག་ཞུ་ཡ་ཡིན་ད། དེ་སེམས་ལ་བཞག་གསལ་པོ་ཆགས་སོང་བ། འོ་དེ་ཅིག་རེད། འོ་ཡ། ཨ་ནི་ད་ནང་བཞིན་གྱི་ཡང་བསྐྱར་ཞུ་དགོས་ཅིག་ལ་ཁྱོད་རང་ཚོ་གི་རྗེས་འཇུག་ག་མཐའ་ཚིག་གྲུབ་ཀྱི་ནང་མིང་གི་མཐའ་སླེབས་པའི་སྐབས་ལ་ཡང་ཁ་ཤས་ཀྱིས་འདི་འདྲའི་བྱས་ནས་ཚེག་རྒྱག་ནས་བཏང་ཡོང་གི་འདུག་བ། ཚེག་མཁྱེན་སོང་བས་འདི། འོ་དེ་ཚ་ཞིག་འདུག་ཚ་དེ་ཡོད་མ་རེད་ད་ག་གི་རྗེས་ལ། ད་ནང་བཞིན་ཁ་ཤས་ཤིག་གིས་ཡང་འདི་ཤད་དེ་རྒྱབ་བཏང་གི་འདུག་ག་གི་རྗེས་ལ་ཤད་དང་ཚེག་གཉིས་ཀ་འགྲོ་ས་ཡོད་མ་རེད། དེ་ཐུགས་ལ་བཞག་འོ་དེ་ཡན་ཆད་ཞུ་ཡིན་ད། འོ་དེ་ཡིན། ཡ་ཡ། ད་དེ་རིང་ང་ཚོ་དངོས་གནས་ཀྱི་སློབ་ཚན་དངོས་གཞི་དེ་མར་འགྲོ་ཡ་ཡིན་ད། འོ་ཇེ། ད་དེ་ནང་ལས་དེ་ངས་ད་གིན་གསལ་བཤད་ཞུས་པ་རེད་ཡ། འོ་ཡ། ད་འདི་གཟིགས་འདུག་བ། གཟིགས་འདུག་པས། མཐོང་འདུག་འོ་ཡ། ད་འཛིན་གྲྭ་ཡ། ད་ད་གིན་འདི་ད་བཅོས་མི་འདུག་ཨ། ཁྱོད་རང་ཚོ་ཡིན་དོ་ག་པ་རེད། ད་གས་མི་འདུག་ཡ། ད་སློབ་ཚན་བཞི་པ་བྱས། རི་བོང་ཅལ་འདྲོགས་ཟེར་ལབ་རེད། ད་སློབ་ཚན་དེའི་མིང་ག་རེ་ཟེར་ན་རི་བོང་ཟེར་ན་འདིར་དེ། རེད་ཟེར་བ། རི་བོང་། ཅལ་ཟེར་ལབ་ན་ད་གིན་འདི་རྫིང་བུ་ཡོད་ཨ། ག་ས་དེ་མཚེའུ། མཚེའུ་ནང་ལོགས་ལ་ཤིང་སྡོང་གི་ཡལ་ག་ཞིག་མར་ཟགས་པ་རེད། མར་ཟགས་བྱས་ནས་ཅལ་ཟེར་ནས་སྐད་རྒྱབ་པ་རེད་བ། སྐད་དེ་རྒྱབ་པ་སོང་ཙང་རི་བོང་དེ་འདྲོགས་ཟེར་ལབ་ན་ཧོབ་ཏེ་ལ་ཞེད་ནས་བྲོས་ཕྱིན་པ་རེད་བ། དེ་ལ་འདྲོགས་ཟེར་ལབ་རེད། དེ་ཚོ་སྐད་བཀག་སྐད་དེ་བཀག་དང་། འོ་དེ་སློབ་ཚན་གྱི་མིང་ལ་ག་རེ་རི་བོང་ཅལ་འདྲོགས་ཟེར་ལབ་ན། སྐབས་འགའ་རེ་ང་ཚོ་རི་བོང་ཅལ་འདྲོགས་ཟེར་ན་རྒྱུ་མཚན་དང་གནས་ལུགས་མེད་པ། ཨ་ནི་མི་གཞན་པ་ཞིག་གཅིག་ལབ་བྱས་དེ་ཡིན་ས་རེད་བསམ་བྱས། ད་འདྲོག་མགོ་ལངས་བསྡད་བྱས་དེ་ཚོ་ལ་ནམ་རྒྱུན་ང་ཚོ་རི་བོང་ཅལ་འདྲོགས་མ་བྱེད་ཨ་ཟེར་ལབ་དེ་རེད། འོ་ད་འདི་ནང་ལོགས་ལ་ཨ་ནི་ཤིང་གི་ཡལ་ག་ཞིག་ཆུ་ནང་ལ་མར་ཟགས་བྱས། དེ་གི་ཨ་ནི་སྐད་ཅལ་ཟེར་ཞིག་གྲགས་པ་རེད། དེ་གྲགས་པའི་རྒྱུ་མཚན་ཅིག་ཅིག་རི་བོང་གིས་ཨ་ནི་སེམས་ཅན་ཞེད་སྣང་ཚ་པོ་ཞིག་འདུག་ཅེས་ཁོ་བྲོས་འགྲོ་ཤག་རེད། འདྲོགས་ནས། འོ་དེ་དེ་སྐོར་རེད་ད། ད་འདི་གཟིགས་ཡ། ད་འདི་ང་ཚོ་དམ་བྱས། འདི་ཡི་གེ་མཐོང་གི་འདུག་བ། དམ་བྱས་ནི་དེའི་རྗེས་མཚེའུ་ཟེར་ད་གིན་དེ་ཞུས་པ། སྤང་བྱས་དེའི་བར་ལ་ནི་ཆུ་དྭངས་མ་འདྲ་བའི་ཆུ་དེ་ཚོ་ལ་མཚེའུ་ཟེར་ལབ། འོ་དེ་རེད། ཨིན་ཇི་ནང་ལ་པོན་ཌི་ཟེར་དེ་རེད། POND། ད་དེའི་རྗེས་དེ་རི་བོང་བྱས་ཏེ། འོ་ཡ། ད་ཕ་ཆོས་དེ་སྤྲེའུ་རེད་བ། སྤྲེའུ་བྱས། ད་འདི་ཕག་པ་དེ་ལས་བཟོ་སྟེ་ཕག་པ་ལ་རྭ་ཅོ་མི་འདུག་བ་ཡ། ད་གིན་དེ་རེད། ཨོ་དེ་སུ་བ། ཝ་མོ་རེད་འདུག་ཨ། ཅི་ཅི་ན་ངའི་ཕ་བོང་དེ་ཆེ་ཟེར་ད། འོ་དེ་ལེགས་སོ་ལེགས་སོ། འདི་བྱས་འོ་དེ་རེད། ད་གིན་ང་ཚོ་སློབ་ཚན་ནང་གི་རི་མོ་ལྟ་བའི་སྐབས་ལ་ངའི་ཕ་བོང་རེད་འདུག་བསམ་སོང་། ཡིན་ན་ལས་རི་མོ་ནང་ལོགས་ལ་ཕ་བོང་ལ་རྭ་ཅོ་བྲིས་བཞག་འདུག་དེ་བྱས་ནས་ང་འཐོམས་སོང་ཨ། འོ་དེ་རེད། འོ་ད་ནི་འདི་ཕ་བོང་བྱས། ཝ་བྱས་འདི་རེད། ཕོག་སི་ཟེར་གི་རེད་བ་དབྱིན་ཇི་ནང་ལ། འོ་དེ་རེད། འོ་འདི། ད་འདི་སེང་གེ་རེད་ད། རི་དྭགས་ཀྱི་རྒྱལ་པོ་སེང་གེ། ཤེས་སོང་བས། ད་ང་ཚོ་སློབ་ཚན་ནང་ལོགས་ལ་སེམས་ཅན་འདི་ཚོ་སླེབས་ཀྱི་རེད། བྱས་ཙང་ངས་ད་ལྟ་ཁྱོད་ཚོ་ལ་ངོ་སྤྲོད་ཞུ་གི་འདི་རེད། འོ་དེ་བྱས། ད་ལྟ་འདི་ནང་ལ་ཌོག་ཟེར་ཞིག་འདུག་བ། དཔེར་ན་ང་ཚོ་ཕ་གི་ནས་ཙི་ལ་རྟ་ཞིག་སླེབས་པ་ཆ་བཞག་རྟ་ཉེ་འགྲམ་སླེབས་སྐབས་ལ་ང་ཚོ་གི་སྟེ་ཐུང་བཟོ་འདྲ་བོ་ཞིག་ཧོད་ཁ་ལ་འདུག་སེ་ལྕགས་ཝའི་ལ་སྐད་རྒྱབ་བྱས་ན་རྟ་འདྲོག་ཟེར་ལ། རྟ་རྒྱུག་ཤར་ལོན་ཞེད་ནས་འགྲོ་བཞག་གི་མི་འདུག་བས། འོ་དེ་ལ་འདྲོག་པ་ཟེར་ལབ་རེད་དོ། བྱས་ཙང་བ། འོ་དེ་འདྲ་ཞིག་ལབ་རེད། འདྲོག་ཟེར་ལབ་ན། ཡ་ཡ། ད་དེ་ཟེར་སློབ་ཚན་བཞི་པ་རི་བོང་ཅལ་འདྲོགས་བྱས། ད་ཤིང་སྡོང་ཟེར་ན་མཁྱེན་གྱི་རེད་བ། ཤིང་སྡོང་ཟེར་ལབ་ན་ང་ཚོ་གི་ཡལ་ག་དང་ལོ་མ་སྡོང་པོ་ཡོད་མཁན་གྱི་དེ་འདྲའི་གི་ཤིང་དེ་ཚོ་ལ་ཤིང་སྡོང་ཟེར་ལབ་ཀྱི་རེད་བ། རིང་པོ་དེ་འདྲ་ལ། ད་མཚེའུ་ཟེར་ན་ད་གིན་ངས་པར་སྟོན་པ་ནང་བཞིན་སྤང་བྱས་ནི་དེའི་དཀྱིལ་ལ་ནི་ད་ལྟ་ཆུ་འཁྱིལ་བསྡད་མཁན་དེ་འདྲའི་དེ་ཚོ་ལ་ང་ཚོ་མཚེའུ་ཟེར་ལབ་ཀྱི་རེད་བ། རི་བོང་ཟེར་ན་ད་གིན་སེམས་ཅན་གྱི་ཨ་མཆོག་རིང་པོ་ཡོད་མཁན་ཡིན་པ་དེ་རེད། སྐྲག་ཟེར་ལབ་ན་ཞེད་པ། ཞེད་པའི་དོན་དག་ལ་སྐྲག་པ་ཟེར་ལབ་རེད་བ། འོ་དེ་རེད། བ་ར་བཏགས་བྲ་ན་རོ་བྲོ་ཟེར། བྲོས་ཟེར་ལབ་ན་སྐྲག་ནས་ནི་བྲོས་པ་གོ། ཨ་ནི་གཞན་པ་ཅིག་ཕར་རྒྱུག་ནས་འགྲོ་བ་ལ་ནི་བྲོས་པ་ཟེར་ལབ་རེད། བྲོས་ཟེར་ལབ་ན་བྲོས་པ་ཟེར་ན་ཡང་ན་སྐྲག་རེད། འོ་དེ་འདྲའི་ཅིག་རྐྱེན་པས་ནི་བྲོས་འགྲོ་དགོས་རེད་བ། འོ་དེ་རེད། ད་ཐམས་ཅད་ཟེར་ལབ་ན་ཆ་ཚང་ཟེར་ལབ་རེད། འོ་དེ་བྱས། དེ་ནས་སྲོག་ཆགས་ཟེར་ལབ་ན་སེམས་ཅན་སྲོག་ལྡན་དེ་ཚོ་ལ་སྲོག་ཆགས་ཟེར་ལབ་རེད། ཤེས་ཚར་བ། ལི་ཝིང་བིང་ཟེར་ལབ་ཡོད་རེད་བ། དབྱིན་ཇི་ནང་སྲོག་ཆགས་ཟེར་ན་སེམས་ཅན་ཟེར་ལ། སྲོག་དང་ལྡན་པ། སེམས་ཅན་དེ་ཚོ་ལ་ད་སྲོག་ཆགས་ཟེར་ལབ་ཡོང་རེད་བ། ད་གཅན་གཟན་ཟེར་ལབ་ན་འདི་ནང་སེམས་ཅན་ཡིན་པ་གང་ཞིག་ལ་འཚོ་བ་གཙོ་བོ་དེ་ནི་ཤ་གི་རིགས་དེ་ཚོ་ཟ་ཅིང་འཚོ་བ་སྐྱེལ་བསྡད་མཁན་གཅན་གཟན། དཔེར་ན་སྟག་དང་གཟིག་ཟེར་གྱི་འདུག་དེ་ཚོ་རིགས་ལ་གཅན་གཟན་ཟེར་ལབ་རེད། འུ་ཚོ་ཚོ་བ་གཅན་གཟན་ཟེར་འདི་རེད་རེད་ད། ཨོ་ད་འདི་གི་འཚོ་བ་བཟོ་འདྲ་དེ་གཙོ་བོ་དེ་ནི་ཤ་གོ། ཨ་ནི་དེ་འདྲའི་དམར་པོའི་གི་ཟས་ལ་ལོངས་སུ་སྤྱད་བསྡད་མཁན་དེ་འདྲའི་ལ་གཅན་གཟན་ཟེར་ལབ་རེད། ད་རི་དྭགས་ཟེར་ལབ་ན་ཡང་རིའི་སྒང་གང་ཤིང་ནགས་གསེབ་ལ་བསྡད་མཁན་ཡིན་པ་གང་ཞིག་ལ་འདི་ཚོ་གི་ཁ་ལག་གཙོ་བོ་དེ་ག་པར་བརྟེན་བསྡད་རེད་ཟེར་ན། ཨ་ནི་རྩྭ། རྩྭ་ལ་བརྟེན་བསྡད་རེད་དེ། འདིའི་གི་ཁ་ལག་གཙོ་བོ་དེ་ཤ་ལ་བརྟེན་བསྡད་འདུག་བ། འོ་འདི་གཉིས་ཁྱད་པར་ཡོད་རེད་ད། རི་དྭགས་དང་གཅན་གཟན་གཉིས་ལ། དཔེར་ན་ཤ་བ་ཟེར་ཡ་བཟོ་འདྲ་བ་དང་དེ་ཚོ་རྩྭ་ཟ་ཅིང་འཚོ་བ་སྐྱེལ་བསྡད་ཀྱི་རེད་བ་དེ། དེ་ཚོ་ལ་རི་དྭགས་ཟེར། དེ་མ་ཡིན་པ་ཅིག་འཚོ་བ་གཙོ་བོ་དེ་ནི་དམར་ཟས་གོ་ཤ་ལ་ལོངས་སུ་སྤྱད་བྱས་ནི། སེམས་ཅན་གཞན་པ་དེ་འདྲ་བསད་ལོངས་སུ་སྤྱད་བསྡད་མཁན་ཞིག་འདུག་བ། དེ་ཚོ་ནི་གཅན་གཟན་ཟེར་ལབ་པ་རེད། ཨོ། ད་དེ་ཟེར་ད། འདི་ལ་རྒྱུ་མཚན་ཟེར་ལ། རྒྱུ་མཚན་ཟེར་ན་གནས་ལུགས། ཨོ་དབྱིན་ཇི་ནང་རི་ཛན་ཟེར་དེ་རེད། ཨོ། དེའི་རྗེས་ལ་ཡལ་ག་ཟེར་ལ་སོགས་ཤིང་སྡོང་གི་ཡལ་ག་ལོ་མ་ཟེར། འོ་དེ་ཡལ་ག་དེ་རེད། དབྱིན་ཇི་ནང་བྷི་རེན་ཆི་ཟེར་གི་རེད་བ། ད་ད་ལྟ་འདི་ཚོ་ཟག་པ་ཟེར་ན་མར་ལྷུང་བའི་དོན་དག་རེད། འོ་དེ་བྱས། འདི་ནས་རྒྱུ་མཚན་ཟེར་ད་ངས་གཉིས་བྲིས་བཞག་འདུག་ད་གལ་མི་འདུག་ད་འདི་ཚོ་ག་རེ་བྱས་ནས་ངས་ཀྱི་འདི་ལ་བྲིས་པ་ཡིན་ཟེར་ལབ་ན། ང་ཚོ་སློབ་ཚན་འགོ་བཙུགས་པའི་སྐབས་ལ་སློབ་ཚན་འདི་ནང་གི་ཐ་སྙད་གལ་ཆེ་ཆེ་དེ་ཚོ་འདི་ཚོ་རེད། ད་འདི་ཚོ་དོན་དག་ཤེས་སོང་བ། ཟག་པ་ཟེར་ན་མར་ལྷུང་བའི་དོན་དག་བྱས། གཅན་གཟན་ཟེར་ལབ་ན་འཚོ་བ་གཙོ་བོ་དེ་ནི་སེམས་ཅན་གཞན་པ་བསད་ཅིང་ཤ་ལོངས་སྤྱད་བསྡད་མཁན་དེ་འདྲའི་རིགས་ལ་གཅན་གཟན་ཟེར་ལབ། དཔེར་ན་སྟག་དང་གཟིག་ཟེར་གྱི་འདུག་བ། དེ་ཚོ་རེད། དྲེད་མོང་ཟེར་དེ་འདྲ། རི་དྭགས་ཟེར་ལབ་ན་འཚོ་བ་གཙོ་བོ་དེ་ནི་རྩྭ་ལ་བརྟེན་བྱས། རྩྭ་དང་ཆུ་ལ་བརྟེན་ཅིང་འཚོ་བ་སྐྱེལ་བསྡད་མཁན་ཅིག་རེད་བ། འདི་ཚོ་ལ་ད་རི་དྭགས་ཟེར་ལབ་རེད། འོ་དེ་རེད། འོ་དེ་ཡིན་ད། དེ་ཁྱེད་ཚོ་ཤེས་མ་བྱེད་ད། ད་འདི་རེད་ད་དེ། ཤིང་སྡོང་ཅིག་ད་གིན་འགྲོ་ཚར་བ་ཅིག་མཚེའུ་ཟེར་ལབ་ད་གིན། སྤང་གི་དཀྱིལ་ལ་ནི་འཁྱིལ་བསྡད་མཁན་གྱི་ཆུ། འོ་འདི་ཚོ་ལ་མཚེའུ་ཟེར་ལབ་ར། གངས་དཀར་རི་འདི་ནང་ལ་མེ་ཏོག་སྙིང་རྗེ་པོ་དེ་འདྲ་བཞད་བསྡད་མཁན་དེ་འདྲ་ཡོད་རེད་མཚེའུ། ད་རི་བོང་ཟེར་ན་ད་གིན་སེམས་ཅན་ཨ་མཆོག་རིང་པོ་ཡིན་མཁན་དེ་ཡིན་པ། སྐྲག་ཟེར་ན་ཞེད་པ་བྱས། བྲོས་ཟེར་ལབ་ན་སྐྲག་ནས་ནི་ས་གནས་གཅིག་ནས་གཞན་ཕར་རྒྱུག་འགྲོ་བའི་དོན་དག་ལ་བྲོས་པ་ཟེར་ལབ་རེད་བ། དཔེར་ན་ང་ཚོ་ལམ་ཁ་ལ་འགྲོ་བསྡད་པའི་སྐབས་ལ། སྦྲུལ་འདྲ་བོ་ཞིག་མཐོང་བ་ཡིན་པ་ན་ནི་ང་ཚོ་བྲོས་འགྲོ་གི་རེད་བ། དེ་འདྲའི་འདྲ་བོ་ཞིག་ཐམས་ཅད་ཟེར་ན་ཆ་ཚང་ཟེར་ལབ་རེད། སྲོག་ཆགས་ཟེར་ལབ་ན་སྲོག་དང་ལྡན་མཁན། དཔེར་ན་ང་ཚོ་སེམས་ཅན་གོ་ཨ་ནི་ད་ལྟ་དེ་ང་ཚོ་སེམས་ཅན་ལབ་ན་འགྲིག་གི་རེད། སྲོག་ཆགས་ཟེར་ན་འདྲ་བོ་འདྲ་བོ་དོན་དག་གཅིག་པ་འདྲ་བོ་རེད། སྲོག་དང་ལྡན་པའི་གི་ད་རྟེན་ཅན་ཡིན་པའི་ཆ་ནས་སྲོག་ཆགས་ཟེར་ལབ་ན་འགྲིག་གི་རེད་བ། གཅན་གཟན་ཟེར་ན་ད་གིན་ལབ་པ་ནང་བཞིན་གྱི་འདིའི་གི་འཚོ་བ་སེམས་འདི་ཚོ་ཆ་ཚང་སེམས་ཅན་རེད་ད། ཡིན་ན་ཁོ་ཚོ་གི་ཁ་ལག་གཙོ་བོ་འདྲ་བོ་དེ་དཔེར་ན་སྟག་དང་གཟིག་དེ་ཚོ་གི་རི་བོང་བཟོ་འདྲ་བོ་དང་དེ་འདྲའི་བསད་བྱས་འཚོ་བ་སྐྱེལ་བསྡད་ཀྱི་རེད་བ། སེམས་ཅན་གཞན་པའི་གི་ཤ་ལ་འཚོ་བ་བརྟེན་བསྡད་མཁན་དེ་འདྲ་ལ་གཅན་གཟན་ཟེར་ལབ་རེད། རི་དྭགས་ཟེར་ལབ་ན་དེ་འདྲའི་མ་ཡིན་པ་ཞིག་བྱས་རྩྭ་དང་ཆུ་དེ་འདྲ་ཟ་བྱས་གནས་བསྡད་མཁན། ཤ་བ་ཟེར་ཡ་བཟོ་འདྲ། དགོ་བ་ཟེར་ཡ་བཟོ་འདྲ། གླ་བ་ཟེར་ཡ་བཟོ་འདྲ། འོ་འདི་ཚོ་ཚང་མ་ལོ་ད་ལྟ་དེ་རི་དྭགས་རེད། ད་རྒྱུ་མཚན་ཟེར་ན་གནས་ལུགས་གོ། འོ་དེ་བྱས། ཡལ་ག་ཟེར་ན་ཤིང་གི་ཡལ་ག་ཟག་པ་ཟེར་མར་ལྷུང་བའི་དེ། འབྲོག་ཟེར་ན་མཁྱེན་སོང་བས། དཔེར་ན་ད་གིན་ཞུས་པ་ནང་བཞིན་གྱི་ཕ་གི་ནས་ཚུར་བ་ཕྱུགས་འདྲ་བོ་ཞིག་སླེབས་བསྡད་པ་ཡིན་ན། ང་ཚོ་གི་འཁྲིས་དུ་བ་སླེབས་པའི་སྐབས་ལ། ཨ་ནི་དུག་ལོག་གཡུག་ཡ་བཟོ་འདྲ་བོ་དང་སྐད་ཧོད་ག་ལེ་རྒྱབ་བཞག་ན། ཨ་ནི་ཁོང་ཚོ་ཞེད་ནས་ཧོད་ག་ལེ་མགྱོགས་པོ་རྒྱུག་འགྲོ་གི་འདུག་ཧོད་ག་ལེ་རྒྱུག་པའི་དེ། ཨོ་དེ་ལ་འབྲོག་པ་ཟེར་ལ། འོ་ཡ། ཁྱོད་ཚོ་གོ་གི་འདུག་བ། ཧོ། གོ་གི་འདུག་བ། ཨ་ནི་དེ་ཡིག་འབྲུ་མཐོང་གི་འདུག་བ། མཐོང་གི། འོ་ཡ། ད་འགྲིག་ཤག་ད་ངས་ག་ལེ་འདུག་པ་ཀློག་ཡིན་ད། དང་པོ་ངས་ཅིག་ཀློག་ཅིག་འགྲེལ་བཤད་ཅིག་ཞུས་བཞག་ངས། ད་ང་ཚོ་སློབ་ཚན་དེ་ད་གིན་ག་རེ་ཟེར་ན། རི་བོང་ཅལ་འདྲོགས་ཟེར་ན། རི་བོང་ཨ་ནི་མཚེའུ་དེ། མཚེའུ་དང་བཞོན་པ་འདི་གི་ཉེ་འགྲམ་བསྡད་པའི་སྐབས་ལ། ཨ་ནི་ཧོད་ག་ལེ་ཤིང་གཅིག་གི་ཡལ་ག་ཆུ་ནང་མར་ཟགས་པ་རེད། ཟགས་ཙང་ཨ་ནི་རི་བོང་གི་ཅལ་ཟེར་གྱི་སེམས་ཅན་ཞེད་སྣང་ཚ་བོ་ཞིག་འདུག་ཅེས་རི་བོང་བྲོས་འགྲོ་བཞག་རེད། འོ་དེ་དོན་དག་རེད། འདི་ཟེར་ཡ། སྔོན་མཚེའུ་ཞིག་གི་འགྲམ་དུ་ཤིང་སྡོང་ཆེན་པོ་ཞིག་ཡོད་ཟེར་ལ། ད་སྔོན་མ་མཚེའུ་བ་དེ་འདྲའི་གི་ནི་ཆུ་དེ་འདྲའི་གི་འགྲམ་ལ་ཤིང་སྡོང་ཆེན་པོ་ཞིག་ཡོད་རེད་ཟེར་བ། ཉིན་ཞིག་ཟེར་ན་ཉི་མ་གཅིག་ལ། ཤིང་སྡོང་དེའི་འོག་ཏུ་རི་བོང་ཞིག་གིས་ཆུ་འཐུང་བཞིན་པའི་སྐབས་ཟེར། ད་ཤིང་སྡོང་དེའི་འོག་ལ་ནི་རི་བོང་ཞིག་གིས་ཆུ་འཐུང་བསྡད་པའི་སྐབས་དེ་ལ། ཆུ་འཐུང་བསྡད་ཀྱི་ཟེར་བ། ད་དེའི་སྐབས་ལ་ཅལ་ཞེས་པའི་གི་སྒྲ་ཐོས་ཏེ་ཟེར། ཐོས་ཟེར་ན་གོ་བའི་དོན་དག་རེད་ད། རི་བོང་གིས་ནི་མཚེའུ་དེའི་ནང་ལོགས་ནས་ཆུ་འཐུང་བའི་སྐབས་ལ་ཧོད་ག་ལེ་ཅལ་ཟེར་སྐད་ཞིག་གོ་རེད་ལབ། ཐོས་པ་ཟེར་ན་གོ་བའི་དོན་རེད་ད། རི་བོང་ཧ་ཅང་སྐྲག་ནས་བྲོས་པ་རེད། རི་བོང་ཅལ་ཟེར་གྱི་སྒྲ་དེ་གོ་བ་དང་ཧ་ཅང་ཞེད་ནས། སྐྲག་ཟེར་ན་ཞེད་པའི་དོན་དག་ཡིན་པ། འོ་ཨ་ནི་ག་རེ་བྱས་ཟེར་ན་བྲོས་ནས་འགྲོ་བ། བྲོས་ནས་ཕྱིན་པ་རེད་ཟེར་བ། ད་བྲོས་ནས་ག་རེ་བྱས་ད། ལམ་བར་དུ་སྤྱང་ཀི་ཞིག་གིས་རི་བོང་བྲོས་བསྡད་པའི་རྒྱུ་མཚན་དྲིས་པར། ད་རི་བོང་ལམ་ཁ་ལ་ཕར་བྲོས་འགྲོ་བསྡད་པའི་སྤྱང་ཀི་ཞིག་ཡོད་རེད་བ། སྐད་དེ་བཀག་རོགས་བྱེད་དང་། སྐད་དེ་བཀག་ཤོག་སྤྱང་ཀི་ཞིག་ཐུག་ད་སྤྱང་ཀི་དེ་གིས་རི་བོང་ལ་སྐད་ཆ་ག་དྲིས་ཟེར་ན། ཁྱོད་རང་ག་རེ་བྱས་ནས་བྲོས་འགྲོ་གི་ཡིན་ཟེར་རྒྱུ་མཚན་དྲིས་པ་རེད། རི་བོང་འདི་ར་ཀི་ཀི་རི་རེད་ད། རི་བོང་ར་ཀི་ཀི་རི་རེད་དེ། འདི་དང་གཅིག་པ་གཅིག་རྐྱང་རེད་དེ། ར་ཀི་ཀི་རི་རེད་རི་བོང་། རི་བོང་ག་ལབ་རེད། བྲོས་བྲོས། ཅལ་ཡོང་གི་འདུག་ལབ་པས། རི་བོང་ག་ལབ་རེད། ག་ས་འདི་ལ་སྤྱང་ཀི་ལ་བྲོས་བྲོས་བྲོས་མགྱོགས་པོ་བྲོས། ཅལ་ཟེར་དེ་སེམས་ཅན་ཞེད་སྣང་ཚ་བོ་དེ་ཡོང་གི་འདུག་ཟེར་ལབ་རེད། ཝ་དེ་ཡང་བྲོས། ཝ་མོ་དེ་ཡང་བྲོས་ཕྱིན་པ་རེད་ཟེར་ལབ་རེད་བ། དངོས་གནས་བྱས་ན་ད་ཅལ་ཟེར་དེ་སེམས་ཅན་མ་རེད། ག་རེ་ཟེར་ན་ཆུ་ནང་ད་གིན་གྱི་མཚེའུ་དེ་ནང་ལོགས་ལ་ཤིང་གི་ཡལ་ག་ཞིག་མར་ཟགས་སོང་བ། འོ་དེ་གི་སྒྲ་རེད། དེ་གི་སྐད་དེ་རེད་བ། འོ་དེ་རེད། ད་ཡིན་ད། ཡང་ཕར་ཙམ་ན་སྤྲེའུ་ཞིག་ཏུ་ཐུག་ད་སུ་བྲོས་བསྡད་ཡོད་རེད་ཟེར་ན། ཝ་མོ་སྤྱང་ཀི་དང་ནི་ད་ལྟ་དེ་རི་བོང་གཉིས་བྲོས་འགྲོ་བསྡད་ཡོད་རེད། ཁོ་ཚོ་ཕར་ཙམ་སླེབས་ཚར་བའི་རྗེས་ལ་སྤྲེའུ་གི་སྤྲེའུ་ཞིག་ཐུག་པ་རེད་ཟེར་ལབ། དེས་བྲོས་འགྲོ་དགོས་དོན་དྲིས་པ་ཟེར། ད་དྲིས་པས་ཟེར་ལབ་ན་རྡོག་རྡོག་སྤྲེའུ་འདི་གིས་ནི་ཝ་མོ་དང་རི་བོང་གཉིས་ལ་ཁྱོད་རང་གཉིས་ག་རེ་བྱས་ནས་བྲོས་འགྲོ་གི་ཟེར་ནས་རྒྱུ་མཚན་དྲིས་པ་རེད་ཟེར་བ། དྲིས་པ་སོང་ཙང་ཅལ་འདུག་ཅལ་འདུག་ཟེར་ལ། ཅལ་ཟེར་ད་གིན་སྒྲ་དེ་རེད་བ་ཡ། ཡིན་ན་ལས་རི་བོང་གིས་ག་ལབ་རེད། དང་པོ་ཁོ་རང་ནས་ཁོ་རང་གི་དངོས་ཡོད་གནས་ཚུལ་དང་ཧ་མ་གོ་བྱས་ཁོ་རང་གི་ད་བསམ་བློ་ག་ས་ཅིག་ལོག་པ་ཞིག་འཁྱེར་བྱས་སེམས་ཅན་ཞེད་སྣང་ཚ་བོ་ཡིན་འདུག་བསམ་གྱི་བྲོས། ཅལ་འདུག་ཅལ་འདུག་བྲོས་བྲོས་ཞེས་སྨྲས་པས། འདི་ནི་སྨྲས་པ་ལ་ནི་བཤད་པའི་དོན་རེད་ད། ལབ་པའི་དོན་དག་རེད། ཨ་ནི་སུ་ལ་ལབ་རེད་ཟེར་ན། ཨ་ནི་སྤྲེའུ་ལ་ནི་ཅལ་ཅལ་ཟེར་སེམས་ཅན་འདུག་བྲོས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 ་ཟེར་ནས་སྤྲེའུ་ཡང་མཉམ་དུ་བྲོས་པ་རེད་ཟེར་ལབ་རེད། སུ་མཉམ་བྲོས་རེད། སྤྱང་ཀི་བྱས། ཨ་ནི་ད་ལྟ་དེ་རི་བོང་བྱས། ཨ་ནི་སྤྲེའུ་ཁོ་ཚོ་མཉམ་དུ་ད་སྤྲེའུ་མཉམ་བྲོས་པ་རེད་བ། དེ་བཞིན་དུ་དོམ་དང་སྟག་གཟིག་ཕག་པ་གླང་ཆེན་ཤ་བ་མ་ཧེ། ད་གིན་དེ་ཤ་བ་འདུག་བ་ཡ། འདི་ནང་ད་གིན་དེ་ག་རེ་ཡིན་ན་གང་ཞིག་ཕག་པ་ཡིན་ན་ད་གིན་རྭ་ཅོ་ཡོད་མ་རེད་བ་ཡ། རྭ་ཅོ་བྲིས་བཞག་འདུག་བ། ད་འདི་ནང་ལོགས་རྡོག་རྡོག་ག་རེ་རེད་ཟེར་ན། དེའི་རྗེས་ལ་དོམ་བྱས། དེའི་རྗེས་ལ་སྟག་བྱས། གཟིག་ཕག་པ་གླང་ཆེན་ཤ་བ་མ་ཧེ་འདི་ཚོ་ཚང་མ་ལ་མཉམ་དུ་བྲོས་ཕྱིན་པ་རེད་ལབ་རེད། ཨ་གོ་སོ། དང་པོ་བྲོས་བཅུག་མཁན་སུ་རེད་ཟེར་རི་བོང་རེད་འདུག་བ་ཡ། རི་བོང་གིས་ཆུ་འཐུང་བསྡད་པའི་སྐབས་ལ་ཅལ་ཟེར་སྐད་ཅིག་གོ་བ་རེད་ལབ་རེད། ཅལ་དེ་དངོས་གནས་སེམས་ཅན་ཞེད་སྣང་ཚ་བོ་མ་རེད་ད། ཤིང་གི་ཡལ་ག་ཞིག་ཆུ་ནང་མར་ཟགས་བྱས་ཅལ་ཟེར་སྐད་རྒྱག་གི་རེད་བ། ཨོ་ཁོས་གི་རི་བོང་གིས་སེམས་ཅན་ཞེད་སྣང་ཚ་བོ་རེད་བསམ་ཁོས་རྒྱུ་མཚན་བརྟག་དཔྱད་མ་བྱས་ཁོ་བྲོས་འགྲོ་བཞག་རེད། དེ་ནས་འདི་ནས་ལས་སེམས་ཅན་ཐུག་རེད། སེམས་ཅན་ག་རེ་ཐུག་པ་ཡིན་ན་འདི་ལ་ནི་ལབ་ནས་ཨོ་བྲོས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 ་ཅལ་ཟེར་སེམས་ཅན་ཞེད་སྣང་ཚ་བོ་དེ་དེད་ཡོང་གི་འདུག་བྲོས་ལབ་ནས་ད། དེ་མགོ་སྐོར་བཏང་བྱས་ད་ཁོ་རང་གི་དངོས་གནས་རྒྱུ་མཚན་བརྟག་དཔྱད་མ་བྱས་པ་བྱས་དེ་འདྲའི་ལབ་ཨ་ནི་ད་འདི་སེམས་ཅན་ཚང་མ་ལ་བྲོས་འགྲོ་དེ་རེད་དེ། མགོ་དེ་བྱས། ད་ཟེར་ཡ། དེས་སེང་གེ་མཐོང་སྟེ་ག་རེ་དེས་ཟེར་ལབ་ན་སེམས་ཅན་ད་གིན་སྟག་དང་ད་ལྟ་དེ་གཟིག་དང་མང་པོ་ཞིག་བྲོས་འགྲོ་བསྡད་ཀྱི་ཡོད་བ་སྤུ་གུ་དེ་ཚོ། དེ་སེང་གེ་གི་རི་དྭགས་རྒྱལ་པོ་སེང་གེ་གིས་མཐོང་ནས་ག་རེ་བྱེད་ཟེར་ལབ་ན། ཁྱེད་ཅག་ཟེར་ན་ཁྱོད་རང་ཚོ་ཟེར་ལབ་རེད། བྲོས་དགོས་པའི་གི་རྒྱུ་མཚན་གང་ཡིན་དྲིས་པར། ཁྱེད་ཅག་ཟེར་ན་ཁྱོད་རང་ཚོ་ལབ་རེད་ད། ཁྱོད་རང་ཚོ་བྲོས་དགོས་པའི་གི་རྒྱུ་མཚན་ག་རེ་ཡིན་པ་ཟེར་དྲིས་རེད་ཟེར་བ། ཚང་མས་ཟེར་ན་ད་ད་གིན་གླང་ཆེན་བྱས་ནི་ད་ནང་བཞིན་གྱི་དོམ་བྱས་སྤྲེའུ་བྱས་ཝ་མོ། འདི་ཚོ་ཚང་མ་ལ་ག་རེ་བཅལ་འདུག་བཅལ་འདུག་ཅེས་སྨྲས་པ་ཟེར། བཅལ་འདུག་བཅལ་འདུག་ཟེར་སེང་གེ་སྐྱ་ཟེར་འདུག་ཟེར་ནས་ལབ་པ་རེད་ལབ་རེད་བ། ད་སེང་གེ་ག་ལབ་རེད། སེང་གེ་སྐྱ་ཟེར་བ་དེ་སུ་རེད་ཟེར་ལ། སེང་གེ་རི་དྭགས་རྒྱལ་པོ་སེང་གེ་རེད་བ། ཁོས་གི་ཁྱོད་ཚོ་སྐྱ་ཟེར་གྱི་འདུག་ཟེར་ལབ་པ་དང་མ་གཞི་སྐྱ་ཟེར་དེ་སུ་རེད་ཟེར་སྐད་ཆ་དྲིས་རེད། གང་དུ་འདུག་གམ་ཞེས་སྟག་ལ་དྲིས་པས། ད་སེང་གེ་གིས་ག་ལབ་རེད། སྟག་ལ་སྐད་ཆ་དྲིས་ནས་གང་དུ་འདུག་ཟེར་ག་བ་འདུག་ལབ་རེད། སྐྱ་ཟེར་གྱི་སེམས་ཅན་ཞེད་སྣང་ཚ་བོ་དེ་ག་བ་འདུག་ཟེར་སྟག་ལ་དྲིས་པ་རེད་ལ། སྟག་གིས་དོམ་ལ་དྲིས། དོམ་གྱིས་གླང་ཆེན་ལ་དྲིས། ད་ཁོ་རང་ཚོ་ཧ་གོ་བ་མ་རེད་དེ། སུ་གིས་ལབ་རེད་ཟེར་ན་རི་བོང་གིས་ལབ་བཞག་རེད། ད་སྟག་དང་ད་ལྟ་དེ་ནི་དོམ་དང་ད་ག་ནང་བཞིན་གྱི་ད་ལྟ་དེ་གླང་ཆེན་དེ་ཚོ་གིས་ཞིབ་འཇུག་ཅི་ཡང་བྱས་ཡོད་མ་རེད། བརྟག་དཔྱད་ཅི་ཡང་བྱས་ཡོད་མ་རེད། ཡིན་ཤག་ཤག་བྱས་ནས་བྲོས་འགྲོ་བཞག་རེད་ད། ད་དངོས་གནས་ཕ་གི་གི་ག་ཟེར་བ་འདི་གི་སེང་གེ་གི་སྐད་ཆ་དྲིས། རི་དྭགས་རྒྱལ་པོ་སེང་གེ་གི་སྐད་ཆ་དྲིས་པའི་སྐབས་ལ་ཁོ་ཚོ་ཧ་གོ་ཡོད་མ་རེད། སྐྱ་ག་བ་ཡོད་མེད་ག་བ་ཡོད་མེད་འདུག་ཟེར་གཞན་པ་ཞིག་ལབ་བྲོས་འགྲོ་བཞག་རེད་བ། འོ་དེ། ད་དོམ་གྱིས་གླང་ཆེན་ལ་དྲིས་པ་རེད། གླང་ཆེན་གྱིས་ཤ་བ་ལ་དྲིས་པ་སོགས་གཅིག་གིས་གཅིག་ལ་རིམ་གྱིས་དྲིས་པས་ཟེར། གཅིག་གིས་གཅིག་ལ་ཟེར་ན། གླང་ཆེན་གྱིས་ད་ལྟ་དེ་དོམ་ལ་དྲིས། དོམ་གྱིས་སྤྲེའུ་ལ་དྲིས། སྤྲེའུ་གིས་ནི་ཝ་མོ་ལ་དྲིས་བྱས་རིམ་པས་རིམ་པས་བྱས་ནས་ཕར་དྲིས་པ་རེད། མཐར་མཐའ་མ་མཐའ་མ་དེ་རི་བོང་གིས་ངས་དངོས་སུ་མཐོང་བྱུང་ཞེས་བཤད། ད་མཐའ་མ་མཐའ་མ་དེ་ག་ལབ་ཟེར། རི་བོང་གིས་ཨོ་ངས་ཀྱིས་མཐོང་སོང་ཟེར་ལབ་ད། འོ་ཡ། ཨོ་ད་འགྲིག་སོང་། ད་ང་ཚོ་དེ་རིང་སློབ་ཚན་འདི་ཚར་རེད། ད་རྡོག་རྡོག་ག་ལབ་ཟེར་ན་ནམ་རྒྱུན་ང་ཚོ་རི་བོང་ཅལ་འདྲོགས་མ་བྱེད་ཨ་ཟེར་ལབ་ཀྱི་འདུག་ཨ། རི་བོང་ཅལ་འདྲོགས་མ་བྱེད་ཟེར་ན་མི་གཞན་པ་ཞིག་གིས་ཅིག་ལབ་པ་ཡིན་ན། ཞིབ་འཇུག་མ་བྱས་པ། བརྟག་དཔྱད་མ་བྱས་པ། ཡིད་ཆེས་རང་བྱས་འགྲོ་བསྡད་ཀྱི་འདུག་དེ་ཚོ་ལ་ད་ཁྱོད་རང་ཨ་ནི་སྐད་ཆ་དེ་འདྲ་བཤད་མ་བསྡད། སུས་ལབ་སོང་། ཁྱོད་བཀྲ་ཤིས་ཀྱིས་ལབ་སོང་བས། བཀྲ་ཤིས་ཀྱིས་ལབ་ཡ་དེ་ཁྱོད་རང་ཡིད་ཆེས་ཡོད་མ་རེད། ད་ཁྱོད་རང་རི་བོང་ཅལ་འདྲོགས་མ་བྱེད་ཡ་ཟེར་ན་རྒྱུ་མཚན་དང་བརྟག་དཔྱད་མ་བྱས་ནས་ཁས་ལེན་མ་བྱེད་ཡ་ཟེར་དུས་དོན་དག་རེད། མགོ་ཚོས་སོང་བས། ད་འདི་གི་སློབ་ཚན་འདི་གི་ནང་དོན་བཟོ་འདྲ་བོ་དེ་མགོ་ཚོས་སོང་བས། ཡ་མགོ་ཚོས། འདི་ནང་དོན་བཟོ་འདྲ་བོ་དེ་མགོ་ཚོས་སོང་བས། མགོ་ཚོས་སོང་། ཨོ་ད་འདི་ད་གི་ངེད་ཀྱི་ནང་རིག་ཅིག་གི་རིག་པ་རེད། ད་ར་ཀུན་གྱི་ཡོད་དེ། ཡ་འདི་སློབ་ཚན་དེ་མགོ་ཚོས་སོང་བས། རྡོག་རྡོག་མགོ་ཚོས་སོང་བས། No. ལ། མགོ་ཚོས་མ་སོང་། ཤེས་མ་སོང་ལན་པས། ཨོ་དེ་ཟེར། འདི་གི་ག་རེ་ལབ་རེད་ཟེར་ལབ་ན་ངས་འདི་ཞུ་གོ། ག་རེ་ལབ་རེད་ཟེར་ལབ་ན། མཚེའུ་ལབ་ན་ཧ་གོ་སོང་བ། མཚེའུ། མཚེའུ་ལབ་ན་ད་ངས་འདི་ཞུ་ཡིན་པ། སྤང་ཡིན་པ་གང་ཞིག་ལ་དཀྱིལ་ལ་ནི་ཆུ་འཁྱིལ་དེ་ངས་འདི་འདྲའི་ཞིག་ལ་ད་ང་ཚོ་མཚེའུ་ལབ་རེད། ཆུ་དྭངས་མ་བྱས། ཨོ་དེ་རེད། ད་ཉི་མ་གཅིག་ལ་ག་རེ་བྱེད་དེ་རེད་ཟེར་ལབ་ན། མཚེའུ་གི་ནི་ནང་ལོགས་ལ་ནི་རི་བོང་ཞིག་གིས་ཆུ་འཐུང་བསྡད་ཡོད་རེད་ལབ་རེད། ཆུ་འཐུང་བསྡད་པའི་སྐབས་ལ་ནི་མཚེའུ་གི་དེ་གི་འགྲམ་ལ་ཤིང་སྡོང་དེ་འདྲ་སྐྱེས་དུས་ཙམ་པ་ཤིང་སྡོང་གི་ཡལ་ག་ཅིག་ཧོ་དེ་ག་ལ་མར་ཟག་བྱས་ཆུ་ནང་ལ་ཟག་ནས་སྐད་ག་རེ་རྒྱབ་རེད། ཅལ་ལ་སྐད་རྒྱབ་པ་རེད་ལབ་རེད། ད་རི་བོང་གིས་ག་རེ་བསམ་ཟེར་ན། ཕ་གིའི་ཤིང་སྡོང་ཟག་བྱས་སྐད་ཡིན་པ་ཧ་གོ་ཡོད་མ་རེད་ད། རི་བོང་གིས་སེམས་ཅན་ཞེད་སྣང་ཚ་པོ་ཞེ་པོ་འདུག་བསམ་བྱས་སྐྲག་ནས་བྲོས་འགྲོ་བྱས་ད་ཁོ། བྲོས་འགྲོ་བའི་སྐབས་ལ་ལམ་ཁ་ལ་ནི་སེམས་ཅན་གཞན་པ་དེ་འདྲ་ཐུག་པའི་སྐབས་ལ་བྲོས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 ་ཨེ་སྐྱ་ཟེར་ཡ་གི་སེམས་ཅན་ཞེད་སྣང་ཚ་པོ་དེ་འདུག་ད་ཟེར་ལབ་བྱས་ད། ད་ལབ་ཙང་ནི་དེའི་རྗེས་ལ་སྤྲེའུ་དང་ད་ནང་བཞིན་གྱི་དོམ་དང་ནི་གླང་ཆེན་དང་མ་ཧེ་ཚང་མ་ལོ་མཉམ་དུ་བྲོས་འགྲོ་བྱས་པ་རེད་བ། མཉམ་བྲོས་བྱས་ཕ་གི་ལ་མཐའ་མ་དེ་སུ་ཐུག་རེད་ཟེར་ན་རི་དྭགས་རྒྱལ་པོ་སེང་གེ་ཐུག་རེད། སེང་གེ་གིས་ཁྱོད་རང་ཚོ་ག་རེ་བྱས་ནས་བྲོས་ཀྱི་ཡིན་ཟེར་ལབ་རེད། ད་ཚང་མས་ག་ལབ་རེད། སྐྱ་འདུག་ཟེར་ལབ་ཤག་ད་སེང་གེ་ལ། ཨ་ནི་སེང་གེ་གིས་སྐྱ་ཟེར་གི་སེམས་ཅན་དེ་སུ་རེད། སྐྱ་ག་བ་འདུག་ཟེར་སྐད་ཆ་དྲིས་པའི་སྐབས་ལ། ཨ་ནི་མ་ཧེ་དང་ད་ནང་བཞིན་སྤྲེའུ་དང་ནི། སྟག་དང་དེ་ཚོ་གིས་སྐྱ་ག་བ་ཡིན་མིན་མགོ་ཁོ་རང་ཚོས་ཡོད་མ་རེད། ད་མཐའ་མ་མཐའ་མ་དེ་ག་ལ་ཟེར་རི་བོང་གིས་ངེད་ཀྱིས་མཐོང་སོང་ཟེར་ལབ་རེད་ད། ད་དེ་པ་མགོ་ཚོས་སོང་བས། ཨ་གོ་སོང་བ། ད་དེའི་རྗེས་ཀྱི་མཐའ་མ་དེ་ང་ཚོ་སང་ཉིན་རེད་ད། སང་ཉིན་ལ་ང་ཚོ་གི་སློབ་ཚན་ད་མཐའ་མ་དེ་སང་ཉིན་ངས་མར་ཁྲིད་ཡ་ཡིན་པ། ད་དེ་པ་དེ་ཤེས་སོང་བས། ཤེས་སོང་། ཨོ་ད་ནི་དོགས་པ་མི་འདུག་བ་ཡ། ད་ང་ཚོ་དེ་ཀློག་ཡ་ཡིན་ད། ད་དང་པོ་འདི་ནས་མར་ཀློག་མཁན་དེ་འདི་ཡིན་ད། ད་དེ་རིང་བསྟན་འཛིན་དོན་གྲུབ་རེད་འདུག་ད་དང་པོ་ཁོ་རང་ནས། བསྟན་འཛིན་དོན་གྲུབ་རེད་འདུག་བསྟན་འཛིན་དོན་གྲུབ་ཀློག་ཤོག་ཨ། བསྟན་འཛིན་དོན་གྲུབ་འདི་མཐོང་གི་འདུག་པས། ཡི་གེ་མཐོང་གི་འདུག་པས། སེམས་ཅན། ཨོ་སེམས་ཅན་ཡི་གེ་མཐོང་གི་མི་འདུག་པས། མཐོང་གི་འདུག་ད་སྐད་ཆེན་པོ་རྒྱབ་ནས་ཀློག་ཤོག་ཨ། འདི་རིང་མ་སློབ་ཚན་སྦྱོར་ཀློག་ཅིག་ཡང་ནི་རིན་ལྡན་ཅིག་ཀློག་ཨ། ཀློག་ད། ས་ལ་བཏགས་སླ་ན་རོ་སློ་བ་སློབ། ཙ་ན་བཙན། བ་འོ་ཞ་གི་གུ་ཞི་བ། སློབ་ཚན་བཞི་པ། ར་གི་གུ་རི་བ་ན་རོ་བོ་ང་བོང་། ཅ་ལ་ཅལ། འོ་ད་ན་རོ་དོ་ག་ས་འདོག་རི་བོང་ཅལ་འདོག་འདྲོག་ཟེར་ལ། འའོ་ད་ར་བཏགས་འདྲ་ན་རོ་འདྲོ་ག་ས་འདྲོག་ལ་ད་འདྲོག་འདྲོག་འདྲོག་སོང་། ད་ཟེར་ནས་བཞག་འདི་ནང་ཅལ་ཟེར་ཡ་ཞིག་འདུག་ཅལ་ཟེར་དེ་སྒྲ་རེད་སྒྲ། ཨིན་ཇི་ནང་སའུན་ཌི་ཟེར་གི་ར། ག་རེ་གི་སྒྲ་རེད་ཟེར་ལབ་ན། འདི་མཚེའུ་ཞིག་འདུག་མཚེའུ། འདི་གི་འགྲམ་ནས་ཤིང་སྡོང་ཅིག་ཡོད་རེད། ཤིང་སྡོང་གི་ཡལ་ག་ཆུ་ནང་མར་ཟགས་པ་སྐད་རྒྱག་གི་རེད་བ་ཡ། ཨོ་འདི་གི་སྒྲ་དེ་ལ་ཅལ་ཟེར་ལབ་རེད། རི་བོང་གི་ཅལ་ཟེར་དེ་སྐད་གོ་ཙང་འདྲོག་འོ་ཁོ་ཧོད་ཀར་རྒྱུ་ཤ་ལས་བྲོས་འགྲོ་ཤག་རེད། འོ་དེར་འདྲོག་པ་ཟེར་ལབ་ད། སློབ་ཚན་དེ་མིང་དེ་རེད་ད། ཡ་ད་དེ་དོན་འགྲོ་འདི་ཀློག་ད། ད་ན་རོ་དོ་མ་དོམ། དོམ། མོ་ཚ་དུ་མི་ཚེ་འ་ཞབས་ཀྱུ་འུ། མཚེའུ། མཚེའུ། ར་གི་གུ་རི་བ་ན་རོ་བོ་ང་བོང་། རི་བོང་། ས་པ་བཏགས་སྤ་ར་བཏགས་སྤྲ་ཙ་དུམ་བུ་ཙེ་འ་ཞབས་ཀྱུ་འུ། སྤྲེའུ། ད་འགྲིག་སོང་འགྲིག་སོང་འགྲིག་སོང་། ཁྱོད་རང་འགྲིག་སོང་། འདི་རྗེས་ལ་དོན་ཡོད། དོན་ཡོད་གོ་གི་འདུག་བ། ཡ་གོ་གི་འདུག་ཡ་ད་དོན་ཡོད་འདི་ནི་པ་ཀློག་ཤོག་ད། ཨ་ཁུ་ཕག་པ་ཀློག་ཤོག་ད། ཕ་ག་ཕག་པ་ཕག་པ། བ། བ། ས་འགྲེང་བུ་སེ་ང་སེང་། ག་འགྲེང་བུ་གེ་སེང་གེ། ཡ། སེང་གེ་བྱས་སོང་ཨ། ཡ་ཨ་ནི་འདི་ཀློག་ད། འདི་མཐོང་གི་འདུག་པས། ག་འདྲས། དོན་ཡོད་འདི་མཐོང་གི་འདུག་པས་དེ། མཐོང་གི་འདུག་ཀློག་ད། ཤ་གི་གུ་ཤི་ང་ཤིང་། ས་ད་བཏགས་སྡ་ན་རོ་དོ་ང་དོང་། ཤིང་དོང་། ས་ད་བཏགས་སྡ་ན་རོ་དོ་ང་དོང་། ཡ་ཤིང་དོང་། ཤིང་དོང་ཟེར་ལ་རོ་ཤིང་དོང་། ཡ་འདི་ནི་འདི་ཀློག་ད། མ་ཚ་འགྲེང་བུ་ཚེ་འ་ཞབས་ཀྱུ་འུ་ས་འུ། མ། མ་འོ་ཙ་འགྲེང་བུ་ཙེ་འ་ཞབས་ཀྱུ་འུ་རེད་དོ། མཚེའུ། ཡ། མཚེའུ་བྱས་ཨ་ནི། ར་གི་གུ་རི། བ་ན་རོ་བོ་ང་བོང་། རི་བོང་། འདི་ག་རེ་བྱ། ས་ཀ་བཏགས་སྐ་ར་བཏགས་སྐྲ་ག་སྐྲག་ཨོ་ཡ་སྐྲག་ཨོ་འགྲིག་སོང་འགྲིག་སོང་། ཡ་ཡ། དོན་ཡོད་འགྲིག་སོང་འགྲིག་སོང་། ད་དེའི་རྗེས་ལ་ཀློག་མཁན་བསྟན་འཛིན་བསྟན་དར་ཡིན་ད། བསྟན་འཛིན་བསྟན་དར། བསྟན་འཛིན་བསྟན་དར་ཀློག་པའི་སྐབས་ལ་ཁྱོད་རང་ཚོ་ཡང་དེ། གཞན་པ་ཚོས་ད་ག་ཟེ་མ་བསྡད་ཨ། དཔེར་ན་གཅིག་གིས་འདི་ཀློག་པའི་སྐབས་ལ་ཁྱོད་རང་ཚོས་འདི་ལྟ་ཅིག་ག་འདྲས་ཀློག་གི་འདུག་ལྟ་དང་། ཨོ་དེ་ཡག་པོ་ཡོད་རེད། ཡ། འདི་བསྟན་དར། པ་ར་བཏགས་པྲ་ན་རོ་པྲོ་ས་ཡ་པྲོས། ད་མ་ས་ཡ་དམ་ཆ་ད་ཡ་ཆད། ཐམས་ཅད། ཐམས་ཅད། ས་ར་བཏགས་སྲ་ན་རོ་སྲོ་ག་སྲོག་ཆ་ག་ཆ་ག་ས་ཡ་ཆགས། སྲོག་ཆགས། གའོ་ཆ་ན་ཆེན། གའོ་ས་ན་སེན། གཅན་གཟན། གཅན་གཟན། ཡག་པོ་དཔེ་ཀློག་སོང་། འགྲིག་སོང་འགྲིག་སོང་། བསྟན་འཛིན་བསྟན་དར་འགྲིག་སོང་། ནི། ཡ་བསྟན་འཛིན་ཚེ་ལྷ་ཡིན་ད། བསྟན་འཛིན་ཚེ་ལྷ། བསྟན་འཛིན་ཚེ་ལྷ་འདི་ཀློག་དང་། འདི་མཐོང་གི་འདུག་བ། རི། འདི་ཀློག་དང་། ཨའོ། ད་བར། སྦྱོར་ཀློག་ཅིག་ཀློག་དང་། སྦྱོར་ཀློག་ར་གི་གུ་རི། ད་བ་ས་དྭ་ག་ས་དྭགས་ཟེར་ལོ་མ་རེད། ཡ་རི། ར་གི་གུ་རི། ད་བ་ས་དྭ་ག་ས་དྭགས། རི་དྭགས། རི་དྭགས། ནི། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ། རྒྱུ། མའོ་ཙ་ན་མཚན། རྒྱུ། རྒྱུ་མཚན་ནི། འདི། ཡ་ལ་ཡལ་ག་ཡལ་ག། འདི། ཇ། ས་ག་ས་ཟག་ཨ་ནི། ད་འདི་འགྲིག་རྒྱུ་མཚན་འགྲོ་ས་སོ་ཡ། འགྲིག་འགྲིག་འགྲིག་རྒྱུ་མཚན་འགྲོ་ས་རེད། ཀློག་ས་སོ་ཡ་ཡ། ད་བསྟན་འཛིན་ཚེ་ལ་འགྲིག་སོང་། ཡག་པོ་དཔེ་ཀློག་སོང་། ཁྱོད་ཚོ་ཚང་མར་ཡག་པོ་དཔེ་ཀློག་སོང་། ད་དེ་གུ་ལ་ཏེས་ཏེ་ད་སུ་རེད་ཤག་ཡ་བསྟན་འཛིན་ཆོས་ལྡན་ཡིན་ད། བསྟན་འཛིན་ཆོས་ལྡན། ཡ་བསྟན་འཛིན་ཆོས་ལྡན་ད་འདི་ནས་ཕར་ཀློག་ཤོག་ད་འདི་སྦྱོར་ཀློག་བྱེད་ད། ས་ང་བཏགས་སྔ་ན་རོ་སྔོ་ན་སྔོན་མོ། ཚ་འདི་པ་ཚེ་འ་ཞབས་ཀྱུ་འུ། ཞ་གི་གུ་ཞི་ག་ཞིག་ག་གི་གུ་གི། འོ་ད་ར་བཏགས་དྲ་མ་དྲམ། ད་ཞབས་ཀྱུ་དུ། ཤ་གི་གུ་ཤི་ང་ཤིང་། ས་ད་བཏགས་སྡ་ན་རོ་སྡོ་ང་སྡོང་། ཆ་འདི་པ་ཆེ་ན་ཆེན། པ་ན་རོ་པོ། ཞ་གི་གུ་ཞི་ག་ཞིག་ཡ་ན་ཡོ་ད་ཡོད། ཏེས་ཏེ་འདི་ག་འདྲ་སེ་ཀློག་ཡིན་པ། འདི་ག་འདྲ་སེ་ཀློག་ཡིན་པ། ཨོ། འོ་ག་ར་བཏགས་གྲ་མ་གྲམ། ག་ཟེར་ལབ་མེད་ར། འགའ། འོ་ག་ར་བཏགས་གྲ་མ་གྲམ་ཟེར་ལབ་ར། འདི་ཁོ་སྒྲ་ག་དེ་ཏེས་ཟེར་འོང་དེ་འགའ་ཆགས་འགྲོ། ཁོ་སྒྲ་དེ་འགྱུར་འགྲོ་གི་རེད། ཤེས་སོང་བ། འོ་ག་ར་བཏགས་གྲ་མ་གྲམ་ཟེར་ལབ་ར། གོ་སོང་བ། ཡ་སྔོན་མཚེའུ་ཞིག་གི་འགྲམ་དུ་ཤིང་སྡོང་ཆེན་པོ་ཞིག་ཡོད་ཟེར། འགྲིག་སོང་། ད་འགྲིག་སོང་། བསྟན་འཛིན་ཁྱོད་རང་འགྲིག་སོང་ད། འགྲིག་སོང་བ། ད་དེའི་རྗེས་ལ་སུ་རེད་ཤག་བསྟན་འཛིན་ལྷ་སྒྲོན། བསྟན་འཛིན་ལྷ་སྒྲོན་ཡིན་ད། བསྟན་འཛིན་ལྷ་སྒྲོན་འདི་ནས་ཕར་ཀློག་ད། སྦྱོར་ཀློག་བྱས་ནས། ག་དེ་ཤིང་སྡོང་འདི། འདི་རེད་འདི་རེད་འདི་རེད། ཨོ། འདི་ནས་ཉིན་ཞིག་ཟེར་ཞིག་འདུག་ཨ། ཉ་གི་གུ་ཉེ་ན་ཉེན། ཤ་གི་གུ་ཤི་ག་ཞིག་ཉེན་ཞིག་ཤ་གི་གུ་ཤི་ང་ཤིང་། ས་ད་བཏགས་སྡ་ན་རོ་སྡོ་ང་སྡོང་། ད་འདི་མ་དེ་འ་གི་གུ་འི། འ་ན་རོ་འོ་ག་འོག་ཏ་ཞབས་ཀྱུ་ཏུ། ར་གི་གུ་རི། བ་ན་རོ་བོ་ང་། ཨོ་བ་ན་རོ་བོ་ང་བོང་། རི་བོང་། ཨོ་ནོ་ནོ་ནོ། བ་ན་རོ་བོ་ང་བོང་། ཤ་གི་གུ་ཤི་ག་ཤིག་ག་གི་གུ་གི་ས་གིས། ཆ་ཞབས་ཀྱུ་ཆུ། འའོ་ཐ་ཞབས་ཀྱུ་ཐུ་ང་འཐུང་། བའོ་ཤ་གི་གུ་ཤི་ན་ཤིན། པ་འ་གི་གུ་པི། ས་ག་བཏགས་སྒ་པ་ས་སྒབ། ད་འདི་རིང་ལྡན་བྱེད་ད། ཨ་ལ་མཉམ་དུ་ཀློག་ལེན་པས། ཉིན་ཞིག་ཤིང་སྡོང་འདིའི་འོག་ཏུ་རི་བོང་ཞིག་གིས་ཆུ་འཐུང་བཞིན་པའི་སྐབས། ཨོ་ད་འགྲིག་སོང་འགྲིག་སོང་། ཁྱོད་རང་ཡག་པོ་དཔེ་ཀློག་སོང་། ད་རང་རེད་ད། ད་དེ་ཟེར་དེའི་རྗེས་ལ་སུ་རེད་ཤག་བསྟན་འཛིན་ལྷ་སྒྲོན་གྱི་རྗེས་ལ་ནི་བསྟན་འཛིན་བདེ་སྐྱིད་རེད་དོ། བསྟན་འཛིན་བདེ་སྐྱིད་ཀྱི་རྗེས་ལ་བསྟན་འཛིན་དབྱངས་སྐྱིད། བསྟན་འཛིན་བདེ་སྐྱིད་ཡིན་ད། བསྟན་འཛིན་བདེ་སྐྱིད། བསྟན་འཛིན་བདེ་སྐྱིད་ཡ་འདི་ནས་ཕར་ཀློག་ཤོག་ད། ཅལ་ཞེས་པའི་སྒྲ་ཐོས་ཏེ་ཟེར་ཏེ་སྦྱོར་ཀློག་བྱེད་ད། བསྟན་འཛིན་བདེ་སྐྱིད། བསྟན་འཛིན་བདེ་སྐྱིད་རེད་བ། བསྟན་འཛིན་བདེ་སྐྱིད། བསྟན་འཛིན་བདེ་སྐྱིད་གོ་གི་མི་འདུག་ཡ་ཡ་ཡ། ད་འདི་བྱས་བསྟན་འཛིན་དབྱངས་སྐྱིད། ཡ་བསྟན་འཛིན་དབྱངས་སྐྱིད་ཀློག་ཤོག་ཅལ་ཟེར་ཞིག་འདུག་དེ་ནས་ཕར། ཅལ་ཟེར་ཞིག་འདུག་ཨ། དེ་ནས་ཕར་ཀློག་འགྲིག་ལ། འདི་ནས་འདི་མཐོང་འདུག་པས་དེ། འདི། འདི་ཐ་རྒྱ་ཡིག་ཏུ་མཐོང་གི་མི་འདུག་པས། ཅལ་ཅལ་ཟེར་ཞིག་འདུག་ཨ་དེ། ལ། ལ། ཨོ་མཐོང་གི་འདུག་འདི། ཨོ་དེ་ནས་ཕར་ཀློག་འགྲིག་རེད། ཅ་ལ་ཅལ། ཞ་འགྲེང་བུ་ཞེ་ས་ཞེས། པ་འ་གི་གུ་པེ། ཅལ་ཞེས་པའི། ས་ག་བཏགས་སྒ་ར་བཏགས་སྒྲ། ཐ་ན་རོ་ཐོ་ས་ཐོས། སྒྲ་ཐོས། ཏ་འགྲེང་བུ་ཏེ། ཅལ་ཞེས་པའི་སྒྲ་ཐོས་ཏེ། ད་ཁྱོད་ཚོ་འདི་ལྟ། ཐ་ན་རོ་ཐོ་ས་ཐོས། ངས་ད་གིན་ག་རེ་ལབ་སོང་། གོ་བའི་དོན་དག་ལ་ཡིན་པ། གོ་སོང་བས། ཨོ། ད་ལྟ་ཅལ་རི་བོང་གིས་ཤིང་སྡོང་འོག་ལ་ཆུ་འཐུང་བྱེད་པའི་སྐབས་ལ། ཆུ་འཐུང་བསྡད་པའི་སྐབས་ལ་ཟེར་ལབ་རེད། རི་བོང་གིས་སྒྲ་ག་རེ་གོ་རེད་ཟེར་ལབ་ན། འདི་ཐོས་ཟེར་ན་གོ་བའི་དོན་དག་རེད་ད། ཅལ་ཟེར་ཞིག་སྐད་ཅིག་གོ་བ་རེད་ལབ་ད། ད་རི་བོང་ཧ་ཅང་སྐྲག་ནས་བྲོས་པ་རེད་ཟེར་ལབ་ར། རི་བོང་ག་རེ་བྱས་ནས་བྲོས་རེད་ཟེར་ལབ་ན། ཅལ་ཟེར་དེ་ནི་ཁོ་རང་གིས་ཆུ་ནང་ལོགས་ལ་ཤིང་ཡལ་ག་ཟག་བྱས་སྐད་གྲགས་པ་ཡིན་ད་ཧ་གོ་ཡོད་མ་རེད། སེམས་ཅན་ཞེ་དྲག་ཚ་བོ་ཞེ་པོ་ཅིག་རེད་བསམ་བྱས་ནས། ཨ་ནི་ཞེ་དྲག་ཚ་བོ་ཞིག་རེད་བསམ་བྱས་ནས་བྲོས་འགྲོ་ཤག་ད་དེ་རེད། འོ་ཡ། དེ་བྱས་དེ་ནི། འདི་ཚར་སོང་ཨ། ཨ་ནི་འདི་ནས་འདི་ཡིན་ད། ལམ་བར་དུ་ཟེར་ན་ལམ་ཁ་ལ་ཟེར་ལ་རེད། ཤེས་སོང་བ། རི་བོང་ལམ་ཁ་ལ་ད་བྲོས་འགྲོ་གི་རེད་བ། ལམ་བར་དུ་སྤྱང་ཀི་ཞིག་གིས་རི་བོང་བྲོས་དགོས་པའི་རྒྱུ་མཚན་དྲིས་པར་ཟེར། ལམ་ཁ་ལ་ནི་སྤྱང་ཀི་ཞིག་ཐུག་རྗེས་སྤྱང་ཀི་དེས་རི་བོང་ལ་ག་ལ་རེད། ཁྱོད་རང་ག་རེ་བྱས་ནས་བྲོས་དགོས་ཡིན་ཟེར་རྒྱུ་མཚན་དྲིས་པ་རེད། དེ་དྲིས་པ་ལ་རོ་མོ་གིས་ག་ལབ་རེད། བྲོས་བྲོས། ཅལ་ཡོང་གི་འདུག་ལབ་པས་ཟེར་ལབ། ད་ལབ་པ་ཟེར་བཤད་པའི་དོན་རེད་བ། རོ་མོ་གིས་ཞེད་སྣང་ཚ་མདོག་ཁ་པོ་ཞེ་པོ་ཅིག་བྲོས་བྲོས་བྲོས་ལབ་ཤག་ད། ཨ་ནི་ཅལ་ཟེར་དེ་ཡོང་གི་འདུག་ཟེར་ལབ་པ་རེད་ད། ཨ་ནི་ཝ་དེ་ཡང་བྲོས་རེད་ད། ཝ་མོ་དེ་བྲོས་འགྲོ་རེད་བ། ཡང་ཕར་ཙམ་ན་སྤྲེའུ་ཞིག་ཏུ་ཐུག་ད་དེ་རྗེས་ལ་སྤྲེའུ་ཞིག་ཐུག་བྱས། དེ་ཡི་བྲོས་དགོས་དོན་དྲིས་པས། དྲིས་པ་ཟེར་ན་སྐད་ཆ་དྲིས་པའི་དོན་དག་རེད་ད། རོ་མོ་འདི་གིས་ག་ས་དེ་སྤྲེའུ་འདི་གིས་ག་རེ་བྱས་ནས་བྲོས་ཀྱི་ཟེར་སྐད་ཆ་དྲིས་རེད། ཅལ་འདུག་ཅལ་འདུག་ཟེར་ལ། དངོས་གནས་བྱས་ན་ཅལ་སེམས་ཅན་ཟེར་ཡོད་མ་རེད་བ་ཡ། ད་གིན་ཡལ་ག་དེ་ཆུ་ནང་ལ་མར་ཟགས་པའི་སྐད་དེ་རེད་མ་གཏོགས་དངོས་གནས་སེམས་ཅན་དེ་ནི་ཞེད་སྣང་ཚ་པོ་ཡོད་མ་རེད། བྲོས་བྲོས་ཞེས་སྨྲས་པས། སྨྲས་པ་ཟེར་ན་ག་རེ་ལབ་སོང་། ལབ་པ་གོ་བཤད་པའི་དོན་དག་ཡིན་པ། འདི་སེམས་ལ་བཞག་ཨོ། སྨྲས་པས་ཟེར་ལབ་པ་སོང་ཙང་ཟེར་ལབ་རེད། སྤྲེའུ་ཡང་མཉམ་དུ་བྲོས་པ་རེད། སུ་མཉམ་བྲོས་རེད་ཟེར་ལབ་ན། ད་གིན་སྒང་གི་རི་བོང་བྱས། དེ་མཉམ་དུ་ལ་ཝ་མོ་བྱས། ཨ་ནི་དེ་ཚོ་མཉམ་དུ་ལ་སྤྲེའུ་མཉམ་བྲོས་ཕྱིན་པ་རེད། དེ་བཞིན་དུ་ད་ག་ནང་བཞིན་གྱི་དོམ་དང་སྟག་གཟིག་ཕག་པ་གླང་ཆེན་ཤ་བ་མ་ཧེ་བཅས་མཉམ་དུ་བྲོས་པ་རེད། འདི་ཚོ་ཚང་མ་ལོག་གི་ཨ་ནི་རི་བོང་གི་རྒྱུ་མཚན་གནས་ལུགས་བརྟག་དཔྱད་མ་བྱས་པ་བྱས་བྱས་རི་བོང་ཁོ་རང་ད་ག་ཚོད་ཐོལ་རྒྱག་པ་ཅིག་བྲོས་བཞག་རེད་བ། དེ་ཚོ་ལ་ཡིད་ཆེས་བྱས་བྱས་ཞིབ་འཇུག་ཅི་ཡང་མ་བྱས་ཚུལ་བྲོས་བཞག་རེད། ད་སྐད་ཆ་དེ་རེད་ད། འོ་འདི་རེད་ད། ད་འདི་དོན་དག་དེ་ཤེས་སོང་བ། དོན་དག་དེ་ཧ་གོ་སོང་བས། ཧ་གོ་སོང་ད། ཨོ་ཡ། ད་བསྟན་འཛིན་བདེ་སྐྱིད་ཀློག་སོང་། ད་ངས་འདི་བ་ཅི་ཡོད་བ། བསྟན་འཛིན་ལྷ་སྒྲོན་མི་འདུག་བ། བསྟན་འཛིན་ལྷ་སྒྲོན་གོ་གི་འདུག་བས། ཡ། ད་བསྟན་འཛིན་ལྷ་སྒྲོན་མེད་ན་གལ་མ། ད་ཡང་བསྐྱར་ང་ཚོ་མགོ་ནས་ཡིན་ད། བསྟན་འཛིན་དོན་གྲུབ་ཡིན་ད། དེ་ནས། བསྟན་འཛིན་དོན་གྲུབ་ཡང་འདི་ནས་ཕར། སྦྱོར་ཀློག་མ་བྱས་པ་བྱས་ཅིག་རིང་ལྡན་ཅིག་ནས་ཅིག་ཀློག་དང་། ལམ་བར་དུ་ཟེར། བསྟན་འཛིན་དོན་གྲུབ་གོ་གི་འདུག་བས། སྦྱོར་ཀློག་མ་བྱས་པ་བྱས་ཅིག་ཁ་ཐུག་རིང་ནས་ཀློག་དང་། འདི་ནས་ཕར། ལམ་བར་དུ་ཟེར་ནས། རྒན་ལགས། བསྟན་འཛིན་དབྱངས་སྐྱིད་ཀློག་མ་སོང་། སུ་གིས། བསྟན་འཛིན་དབྱངས་སྐྱིད། བསྟན་འཛིན་དབྱངས་སྐྱིད། ཅེས་བསྟན་འཛིན་དབྱངས་སྐྱིད་སྐད་གོ་གི་མི་འདུག་འོ་དེ་རེད། ངས་ད་གིན་བཞག་བཞག་ཡིན་པ། ངས་ད་གིན་བསྟན་འཛིན་དབྱངས་སྐྱིད་ཀློག་ཟེར་ལབ་ཡིན་པ། བསྟན་འཛིན་དབྱངས་སྐྱིད་སྐད་གོ་གི་ཡོད་ས་མ་རེད། ལན་རྒྱག་མ་སོང་ད་གིན། རྒན་ལགས། ལོ་ལོ། ང་བསྟན་འཛིན་དབྱངས་སྐྱིད་ཀློག་ཚར། བསྟན་འཛིན་བདེ་སྐྱིད་རེད་ཀློག་མེད་མཁན་དེ། བསྟན་འཛིན་དབྱངས་སྐྱིད་ཀློག་ཚར་རེད་བ། བསྟན་འཛིན་དབྱངས་སྐྱིད། ཨོ་རྒན་ལགས། བསྟན་འཛིན་དབྱངས་སྐྱིད་ལ་དེ་བསྟན་འཛིན་བདེ་སྐྱིད་ཀློག་ཡོད་མ་རེད། འདི་མོ་ད་གིན་ལབ་པའི་སྐབས་ཚིག་ལན་རྒྱབ་མ་སོང་། བརྡ་རྟགས་མེད་ཡིན་གྱི་རེད། སྐད་རྒྱག་གི་མི་འདུག་འོ་དེ་རེད། ཡ་ད་བསྟན་འཛིན་དོན་གྲུབ་ཡིན་ད། བསྟན་འཛིན་དོན་གྲུབ་ཀློག་ཤིག་ད། ཡ་བསྟན་འཛིན་དོན་གྲུབ། བསྟན་འཛིན་དོན་གྲུབ་གོ་གི་རེད། ཨོ་འདི་ནས་ཕར་ཀློག་སྦྱོར་ཀློག་མ་བྱས་པ་ཅིག་ཁ་ཐུག་ཀློག་དང་། ག་རེ། ལམ་བར་དུ་ཟེར་ཏེ། ཨོ་ཀེ། འདི་ནས། སོ། གོ་ལ་ཙམ་ཞིག་ཝ་དེ་ཡང་བྲོས། འདི་བར་དུ་ཀློག་འགྲིག་འདི་ནས་མར། ལམ་བར་དུ་སྤྱང་ཀི་ཞིག་གིས་རི་བོང་བྲོས་འགྲོ་དགོས་པའི་རྒྱུ་མཚན་དྲིས་པར། རི་བོང་གིས་བྲོས་བྲོས་ཅལ་ཡོང་གི་འདུག་ལབ་པས་ཝ་དེ་ཡང་བྲོས། ད་བསྟན་འཛིན་དོན་གྲུབ་འདི་དོན་དག་དང་མགོ་ཚོས་སོང་བས། ཧ་གོ་སོང་བ། དོན་དག་དང་ཧ་གོ་སོང་བས། རྒན་ལགས། ཨོ་ལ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 ོ། བསྟན་འཛིན་བདེ་སྐྱིད་ཀྱིས་ག་ལ་རེད། སི་པི་ཀར་ལས་ཀ་བྱེད་མི་འདུག་ལབ་སོང་། འགྲིག་རེད་འགྲིག་རེད། འགྲིག་ཧ་གོ་ས་གོ་ས། གལ་མ་རེད། འགྲིག་རེད་འགྲིག་རེད། ཡ་ཡ། གལ་མ་རེད། ཨ་ནི་ད་ལྟ་འདི་ཁྱོད་ཚོ་མགོ་ཚོས་སོང་བས། ལམ་བར་དུ་སུ་ལམ་ཁ་ལ་ཟེར་ལབ་རེད། ལམ་ཁ་ལ་ནི། སྤྱང་ཀི་ཞིག་གིས་རི་བོང་ལ་ག་རེ་དྲིས་ཟེར། བྲོས་འགྲོ་དགོས་པའི་རྒྱུ་མཚན་ག་རེ་བྱས་ནས་བྲོས་འགྲོ་དགོས་ཡིན་ཟེར་ལབ་རེད་ད། རི་བོང་གིས་བྲོས་བྲོས་བྲོས་ཟེར། ཁོ་ཛ་དྲག་ཁ་ཛ་དྲག་ཚ་མདོག་ཁ་པོ་ཞེ་པོ་ཅིག་མགྱོགས་པོ་ཅིག་མགྱོགས་པོ་བྲོས་ཟེར་ལབ་རེད། ཅལ་ཟེར་དེ་ཡོང་གི་འདུག་ཟེར་ལབ་རེད་ད། དེ་ལབ་པ་སོང་ཙང་ཝ་དེ་ཡང་བྲོས་ཕྱིན་པ་རེད་ཟེར་ལབ་རེད། དེ་དོན་དག་ཧ་གོ་སོང་བས་ད། བསྟན་འཛིན་དོན་གྲུབ་དོན་དག་དེ་ཧ་གོ་སོང་བས། ཧོ། ཨོ་ཡ། ད་འདྲ་བྱས། ད་ང་ཚོ་སྐར་མ་1་མ་ཟིན་མ་རེད། ད་ག་ཡ་མ་འདྲ་བྱས། འདི་གི་དོན་དག་འདི་ངས་ཞུས་ཚར་ཡིན་པ། ཨ་ནི་རྗེས་མ་ག་ས་སང་ཉིན་ལ་ང་ཚོ་འདི་གི་སློབ་ཚན་གི་ལྷག་མ་དེ་མར་འགྲོ་ཡ་བྱས། ཨ་ནི་ངས་ཡང་བསྐྱར་སང་ཉིན་ང་ཚོ་འདི་དུས་ཚོད། ཀློག་ཡ་དུས་ཚོད་ཅིག་སྤྲད་དགོས། ཤེས་སོང་བ། ཨོ་སློབ་ཚན་གྱི་དོན་དག་འདྲ་བོ་དེ་འདྲས་རེད། ངས་ད་གིན་སློབ་ཚན་འགོ་མ་ཚུགས་སྔོན་ལ་སློབ་ཚན་ཁོ་རང་གི་སྟོན་བྱས་དེའི་ནང་ལོགས་ལ་པར་དང་ཆ་ཚང་སྟོན་ཡིན་པ། དེ་གི་ཡ་ཁྱོད་རང་ཚོ་གོ་བ་ག་ལ་ག་ཚོད་གསལ་བོ་ཆགས་ཀྱི་རེད། ཨོ་དེ་རེད། ད་ ད་འདི་གཟིགས་ཡ། ད་འདི་ནང་ལས་རེད། ད་འདི་གཟིགས་ད། ནང་ལས་ཅིག་རེད་བ། གཤམ་གྱི་མིང་ཚིག་རྣམས་ཀྱི་དག་ཆ་བཅོས་ནས་ཚིག་གྲུབ་རེ་བཟོས་ཟེར། ད་ངས་ལས་སླ་པོ་བྲིས་བཞག་སྟེ། གཅན་གཟན་ཟེར་དེ་ནོར་བསྡད་ཡོད་རེད། རི་བོང་ནོར་བསྡད་ཡོད་རེད། རི་དྭགས་ནོར་བསྡད་ཡོད་རེད། སྲོག་ཆགས་ནོར་བསྡད་ཡོད་རེད། མཚེའུ་ཟེར་དེ་ནོར་བསྡད་ཡོད་རེད། ད་ཁྱོད་རང་ཚོ་གིས་འདི་ཚོ་ལྔ་གི་དག་ཆ་དེ་བཟོ་བཅོས་བཏང་། དེའི་རྗེས་ལ་འདི་ཚོ་ལ་ཚིག་གྲུབ་སེན་ཊེན་སི་ཐུང་ཐུང་རེ་བཟོས་རེད། གོ་སོང་བ། གོ་སོང་བས། གོ་སོང་གོ་མ་སོང་། ལགས་སེ་རྒན་ལགས། གོ་སོང་། ཨོ་ད་འདྲ་ཞིག་ཁྱོད་ཚོ་གོ་ཡག་པོ་བྱུང་ཞིག་ཨ་ནི་ཁ་ཤས་ཤིག་གིས་ནང་ལས་ང་བཏང་བའི་སྐབས་ལ་ངས་འདི་ནས་ཕར་བཏང་རྒྱུ་དེ་པར་བརྒྱབ། ཨ་ནི་དེའི་སྒང་ལ་ནི་སོ་སོ་གི་ཁ་པར་གྱི་ཡར་ལན་ཚིག་རྐང་གཉིས་ཙམ་བྲིས་བཏང་ཡོང་། ད་དེ་འདྲ་བྱས་ཡོད་མ་རེད་ད། ད་ལྟ་ཁྱོད་རང་ཚོ་གི་ཡིག་གཟུགས་དང་ཐ་ན་ཚང་མ་སྦྱང་དགོས་དུས་ཙམ་པ། ངས་འདི་ནས་ཕར་བཏང་རྒྱུ་དེ་ཁྱོད་རང་ཚོ་གི་པར་རྒྱག་རྒྱུ་དེ་བཏང་ཡོད་མ་རེད་ད། ཁྱོད་རང་ཚོས་ངས་འདི་ནས་ཕར་བཏང་རྒྱུ་དེ་བྲིས་དེབ་ནང་མར་བཤུས། སྨྱུ་གུ་གི་བེད་སྤྱོད་བཏང་། མཛུབ་གུ་བྲིས། ཨ་ནི་ལན་བྲིས་ཀྱི་ང་བཏང་དགོས་མ་གཏོགས་ཨ་ནི་འདི་འགྲིག་མ་རེད་ད། དེ་མིན་དུ་ང་ཚོ་ཨ་ནི་ཁ་པར་ནང་ལ་ཡར་མར་བཏང་རེས་བྱེད་བཞིན་འགྲིག་རེད་བ། ཡ་འདི་འདྲ་བྱས་ན་ཡིག་གཟུགས་དང་དག་ཆ་དེ་ཚོ་ཡག་པོ་བྱས་ཡོང་གི་མ་རེད། དེ་རྗེས་ལ་ནང་ལས་བསྐུར་བའི་སྐབས་ལ་ཡང་ཁ་པར་ནང་འདྲ་བྱས་མ་གཏོང་མ་གཏོགས། སོ་སོ་གི་བྲིས་དེབ་ནང་མར་ཡག་པོ་བཤུས། བཤུས་ཚར་བའི་རྗེས་ལ་ནི་སོ་སོ་གི་པར་བརྒྱབ་ང་ཚོ་བཏང་ཆོག་དང་། ཧ་གོ་སོང་བས། གསལ་པོ་ཆགས་སོང་བ། ཨོ། ཨོ། པར་བརྒྱབ་ནས་མ་གཏོང་མ་གཏོང་། སོ་སོ་གི་ཨ་ལས་དང་པོ་བྲིས་དེབ་ནང་མར་གཙང་མ་བྲིས། བྲིས་ཚར་བའི་རྗེས་ལ་ནི་རྗེས་ལ་པར་བརྒྱབ་ང་བཏང་ཤོག་ནི་ངས་ཁྱོད་རང་ཚོ་ཕར་བཏང་གི་རེད་བ། ཁྱོད་རང་ཚོ་གི་བཟོ་བཅོས་རྒྱག་དགོས་ག་རེ་འདུག་ན་བཅོས་དང་། ཨ་ནི་ཁྱོད་རང་ཚོ་གི་མཐའ་ན་ཡིག་གཟུགས་རེད། ཨ་ནི་དག་ཆ་དེ་ཚོ་གི་ཡར་རྒྱས་འགྲོ་གི་རེད། འོ་དེ་ཅིག་ཞུ་ཡ་ཡིན། ད་ནི་དུས་ཚོད་སོང་སོང་། ངས་དེ་བཞག་བཞག་ཡིན་ད། སང་ཉིན་མཇལ་ཡོང་གོ། ལགས་སོ། ལགས་སོ་རྒན་ལགས། ཐུགས་རྗེ་ཆེ། ནི་ད་ངས་ཁ་པར་ཨང་གྲངས་ཅིག་ཁྱོད་ཚོ་ལ་ཕར་སྤྲད་ཡིན་པ་དེ་ཁྱོད་རང་ཚོ་གི་ཡག་པོ་བཤུས་བྱས་པཱ་ལགས་ཨ་མ་ལགས་སུ་ལ་ཕར་སྤྲད་དགོས་ན་ཡག་པོ་ཅིག་སྤྲད་ཨ། གོ་སོང་བས། ཨོ་རྗེས་ལ་ནི་དགོངས་པ་ཞུ་བའི་སྐབས་ལ་རྒན་ལ་ཁ་ཐུག་འབྲེལ་བ་བྱེད་ཐུབ་ཀྱི་རེད། ཝ་ཊི་སེབ་ནས་ཐད་ཀར་འབྲེལ་བ་བྱེད་ཐུབ་ཀྱི་རེད། འོ་དེ་ཅིག་ཞུ་ཡ་ཡིན། ཝ་ཡ་ནི་བཞག་གིན་ད། ཚེ་རིང་སང་ཉིན་མཇལ་ཡོང་གོ། སང་ཉིན་མཇལ་ཡོང་། བཱའི་བཱའི་ཚེ་རིང་། ཚེ་རིང་བཱའི་བཱའི། ཚེ་རིང་བཱའི། Hey, what the boy?